ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བིནྡུ་ར་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། བརྩེ་བའི་ཕྱི་ནང་གི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ཐོག་མ་དེ་ལ་གུས་པས། ད་དེ་རིང་དེ་ནས་མ་ཅིག་བཅར་ནས་རྣམ་པ་ཚོ་ལ་ཡང་བུད་མེད་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཤེས་བྱ་ཁ་ཤས་ཤིག་རྣམ་པ་ཚོའི་སྙན་ལམ་དུ་ཞུ་འདོད་བྱུང་སོང་། དེ་སོང་ཙང་ཨ་ནི་རྣམ་པ་ཚོས་གང་མང་མང་གསན་ཐུབ་ཡག་དང་གང་མང་མང་བརྒྱུད་སྐུལ་གནང་ཐུབ་ཡག་ལ་གུས་པའི་རེ་བ་དང་འབོད་སྐུལ་ཞུ་གི་ཡོད། ད་ག་ནང་བཞིན་གུས་པའི་ཡུ་ཊུབ་འདིའི་སྒང་གི་སབ་སི་ཀ་རའིབ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་རེ་གནང་རོགས་གནང་། ད་ག་ནང་བཞིན་དྲིལ་བུ་ཡོད་རེད། དྲིལ་བུ་རེ་བརྡུངས་ཡིན་ན་ཨ་ནི་རྣམ་པ་ཚོ་ལ་ད་ག་ནང་བཞིན་གྱི་ད་འཕྲོད་བསྟེན་གྱི་ཤེས་བྱ་གང་མང་མང་རག་གི་རེད་ཞུ་ཡ་ཡིན། དེ་ཡིན་དུས་ད་ནས་ད་བུད་མེད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་བུད་མེད་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་མང་པོ་འཕྲད་བསྡད་ཀྱི་ཡོད་རེད། ད་བུད་མེད་ཀྱི་ཤེས་བྱ་ག་རེའི་སྒང་ལ་ཞུ་འདོད་བྱུང་ཟེར་ན། ད་བུ་མོ་ལོ་ཆུང་ཆུང་ནས་ཐ་མ་ཟླ་མཚན་ཆད། འདི་ནས་མར་གྱི་ད་བརྒྱུད་རིམ་བར་དུ་གང་ལྟར་ལོ་སྐྱེས་པ་ནས་ཨ་ནི་ཐ་ན་ད་ལོ་100་ཙམ་གྱི་དུས་ཡུན་གཅིག་གི་བུད་མེད་ཀྱི་དཀའ་ངལ་ད་མདོར་བསྡུས་ཆ་ཚང་ཅིག་བཤད་ཐུབ་ཀྱི་མ་རེད། མང་པོ་བཤད་པ་ཡིན་ན་ཉན་ཐུབ་ཀྱི་མ་རེད་པ། དེ་སོང་ཙང་སྐར་མ་10་15་འདི་ནང་ལ་བཤད་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན། ད་སྤྱིར་བཏང་གི་ང་རང་ཚོ་བུ་མོ་དང་བུ་གཉིས་བར་དུ་ལ་རྟེན་ཁོ་རང་ཁག་ཁག་ཆགས་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་གི་ནང་དོན་རིག་པའི་སྒང་ནས་བཤད་པ་ཡིན་ན་དེ་ཐབས་དང་ཤེས་རབ་ཀྱི་སྒང་ནས་ཅིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་གསོ་བ་རིག་པའི་སྒང་ནས་བཤད་པ་ཡིན་ན་བུ་དང་བུ་མོ་གཉིས་ཀྱི་གང་ལྟར་རྟེན་དང་ཅིག་འབྱུང་བའི་ཁམས་ཀྱི་ད་ག་ནང་བཞིན་སྙིང་གི་རྩ་དབུ་མའི་རྩེ་མོ་གཏད་ཕྱོགས་དེ་འདྲའི་སྒང་ལ་ཏོག་ཙམ་ཏོག་ཙམ་ཕྲ་ལ་ཕྲན་བུ་ཕྲན་བུ་ཅིག་མི་མཐུན་པ་ཅིག་ཆགས་ཀྱི་ཡོད་རེད། འདི་ཅིག་ཕོ་མོ་གཉིས་ཀྱི་རྟེན་དང་ཕོ་མོ་གཉིས་ཀྱི་ད་ཅིག་ནང་གི་བཅུད་ཀྱི་དོན་ལྔ་སྣོད་དྲུག་གི་གྲུབ་རིམ་དང་ད་ག་ནང་བཞིན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་སྒང་ནས་ཁོ་རང་མི་འདྲ་ཙམ་མི་འདྲ་ཙམ་ཡོང་དགོས་ཀྱི་ཡོད་རེད། འདི་མ་ཡོང་ཡིན་ན་ཨ་ནི་ཕོ་མོ་གཉིས་ཞེས་ཡག་གི་རྟེན་འདི་ཐ་དད་དུ་ཡོང་དགོས་ཡག་གི་ཆགས་ཀྱི་ཡོད་མ་རེད། དེ་འདྲའི་ཞིག་ཆགས་ཀྱི་ཡོད་རེད། འདི་སོང་ཙང་ད་བུ་མོ་དང་བུ་སྐྱེས་པ་ནས་བཟུང་ནས་ད་གང་ལྟར་ལོ་སྔས་མ་ཡིན་ན་ད་དུས་རབས་18་19་དེ་ཚོའི་སྐབས་ལ་ཡིན་ན་ཨ་ནི་འདི་ཆགས་ཀྱི་ཡོད་རེད། ག་རེ་ཞུ་དགོས་རེད་པས། བུ་མོ་ལོ་13་སྐྱེས་ནས་ལོ་13་གྱི་གཞུག་ལ་ཨ་ནི་ཟླ་མཚན་བབས་ཡག་ཅིག་སླེབས་བསྡད་ཀྱི་ཡོད་རེད། ད་འདི་དུས་རབས་ད་ཕལ་ཆེར་འདུག་སེ་བལྟས་ན་ཚེ་ལོ་100་པ་དང་འབྲེལ་བའི་ཐོག་ནས་གནད་དོན་འདི་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་ཚེ་ལོ་100་པ་ཡིན་གསུང་གི་ཡོད་རེད་པ། ད་ད་ལྟའི་དུས་རབས་འདི་ད་དུས་རབས་21་རེད། སྟོན་པ་བཅོམ་ལྡན་འདས་ཀྱི་ད་ཅིག་བསྟན་པ་འདི་ལ་ལོ་སྟོང་ཕྲག་ལྔ་རེད། སྟོང་ཕྲག་གསུམ་རེད་ཅིག་ཡིན་དྲན་སོང་། ད་དེ་གསལ་པོ་ཞུ་ཡ་མི་འདུག་གང་ལྟར་ཡང་ལྔ་བརྒྱའི་མཐའ་མ་དེ་ཡིན་གསུང་གི་ཡོད་རེད། ལྔ་བརྒྱའི་མཐའ་མ་དེ། དེ་ཡིན་དུས་ད་ནས་ད་བུ་མོ་ཚོ་ཕྲུ་གུ་སྐྱེས། ཨ་ནི་དེའི་གཞུག་གུ་ལ་ལོ་དུས་སང་ད་ལོ་9་10་དེ་འདྲའི་ལ་ཟླ་མཚན་སླེབས་ཀྱི་ཡོད་རེད། ད་ངེས་པར་དུ་ཕ་མ་སོ་སོའི་ཨ་མ་གིས་ག་རེ་བྱེད་དགོས་ཀྱི་ཡོད་ལབ་ན། བུ་མོ་ལ་ལོ་8་9་ནས་སླེབས་དུས་ན་ར་ཁྱེད་རང་ལ་ཨ་འདྲས་སྐབས་རེ་སྐབས་རེ་ཆབ་གསང་བཏང་ས་ནས་ཁྲག་དེ་འདྲས་བབས་ཀྱི་རེད། ད་འདི་ང་ཚོ་བུ་མོ་ཚང་མ་ལ་ཡོང་གི་ཡོད་རེད། བུ་མོ་ལ་ཆུང་དུས་ནས་ར་བུ་མོའི་སེམས་ནང་ལ་སློབ་གསོ་རྒྱག་དགོས་ཡ་དང་དེ་འདྲས་ཀྱི་འདི་སྤྲད་དགོས་ཡ་འདི་ཧང་སང་གི་གལ་ཆེན་པོ་ཆགས་ཡོད་རེད། ང་རང་ཚོ་གི་ལོ་13་ལ་ཡིན་བསམ་བྱས་ཨ་ནི་ལོ་9་10་དེ་འདྲ་སླེབས་དུས་ནས་ཨ་ནི་ཕ་མ་གི་སློབ་གསོ་མ་རག་བྱས། ཨ་མ་གི་བུ་མོ་ལ་འཕྲོད་བསྟེན་གྱི་བུད་མེད་ཀྱི་འགྲོ་སྟངས་དེ་མ་ཤེས་པ་བྱས། ཨ་ནི་དཀའ་ངལ་འཕྲད་ནས་བུ་མོ་ཁག་ཅིག་ལ་དེ་འདྲའི་གི་རྐྱེན་གྱིས་སེམས་ལ་ན་ཚ་ཡོང་ཡ་ཅིག་ཆུང་དུས་ནས་ར་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་དེ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ད་སྤུ་གུ་སྐྱེས་ནས་ཨ་མ་སོ་སོ་ད་དེང་སང་དུས་ཚོད་ཡིན་ན་ཅིག་རླུང་གསང་བཀག་ཟེར་ཡ་དང་དེ་ཚོ་རྩ་བ་རང་ནས་ཡོད་མ་རེད། དེང་སང་མ་སྨན་ཁང་ལ་སྐྱེ་གི་ཡོད་དུས་ཙ་ནས་ཨ་ནི་ང་ཚོའི་ཨ་མ་ཚོ་སྤུ་གུ་སྐྱེ་མཁན་གྱི་ཨ་མ་ཚོ་ལ་གཟུགས་པོ་སྐྱོ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་ཅིག་སྐྱེས་པའི་རིང་ལ་ད་དཀའ་ངལ་ཡོད་མ་རེད། དེ་ནས་ལོ་ཡར་ཙམ་ཡར་ཙམ་ཡར་ཆེ་རུ་ཆེ་རུ་ཆེ་རུ་ལོ་50་60་སླེབས་དུས་ནས་བུ་མོ་མང་པོ་ཅིག་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡ་ཅིག་སྤུ་གུ་སྐྱེས་པའི་སྐབས་ལ་ཨ་ནི་གཟུགས་པོ་བདག་པོ་རྒྱག་མ་ཐུབ་པ་དང་དེ་འདྲའི་གི་རྐྱེན། གཟུགས་པོ་བདག་པོ་ག་འདྲ་རྒྱག་པ་རེད། སྤུ་ སྤུ་གུ་སྐྱེས་པའི་སྐབས་ལ་གཟུགས་པོ་གི་ད་ཅིག་བུད་མེད་ཀྱི་ཅིག་དམིགས་བསལ་གྱི་ད་འོག་སྒོ་དང་ཅིག་རླུང་གི་གསང་ཚང་མ་ཕྱེ་ཡོང་གི་རེད། དེ་ཡིན་དུས་ཙང་ནས་ཨ་ནི་ང་ཚོ་རླུང་གསང་དེ་བཀག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཕྱི་ལོགས་ལ་ལྷགས་པ་བསིལ་བོ་དཀྱིལ་ལ་འགྲོ་ཡ། ཨ་ནི་དེང་སང་སྤུ་གུ་སྐྱེ་དུས་ནི་རླུང་འཁོར་ཤུགས་ཆེན་པོ་སྤར་ཡ་དང་། ཨ་ནི་གྲང་ལོགས་ལ་ཡོད་པ་AC སྤར་བསྡད་ཡ། འདི་འདྲའི་དཀའ་ངལ་མང་པོ་ཞེ་པོ་ཅིག་གི་འཕྲད་དུས་ནི་སོ་སོ་ནང་ལ་སླེབས་ནས་དྲོ་པོ་བྱས་བསྡད་ཡ་དང་། ཨ་ནི་ཤ་གི་ཁུ་བ་དང་ཅིག་ཁ་ལག་བཅུད་ཅན་དེ་འདྲའི་ཟ་ཡ་འདི་འདྲའི་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཧང་སང་གལ་ཆེན་པོ་ཅིག་རེད། དེ་ནས་བརྒྱུད་རིམ་འདིའི་ནང་ལོགས་ནས་ཨ་ནི་ཡང་ད་དུས་སང་དུས་ཚོད་ལ་ད་སྐྱེས་པ་ཁ་ཅིག་ལ་སླེབས་ཀྱི་ཡོད་རེད། ཁ་ཅིག་སླེབས་ཀྱི་ཡོད་མ་རེད། ཁ་ཅིག་ལ་དུས་ཚོད་ཡར་མར་འགྲོ་གི་ཡོད་རེད། དེ་འདྲའི་གི་དཀའ་ངལ་མང་པོ་སླེབས་དུས་ལམ་སང་ཁོ་རང་ཨ་ནི་རྒྱ་གར་སྨན་ཁང་ལ་འགྲོ་ནས་ཅིག་ལམ་སང་ཁོ་རང་མར་ཕབ་ཡག་དང་ཡང་མིན་ན་བཀག་ཡག་དེ་འདྲའི་གི་སྨན་བཅོས་ཀྱི་བརྒྱུད་ལམ་མང་པོ་ཞིག་བྱེད་བསྡད་དུས་ད་ནི་ཨ་ནི་མ་ང་ཚོ་བུ་སྣོད་ཀྱི་རླུང་ཐོར་སིའི་རླུང་གི་ནུས་པ་མང་པོ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། ཧོབ་སྟེ་མར་ཕབ་ཡག་དང་ཧོབ་སྟེ་བཀག་ཡག་བྱེད་དུས་ད་ནི་ཨ་ནི་དེ་འདྲ་བའི་རླུང་དེ་རིམ་པས་རིམ་པས་རིམ་པས་འདི་ང་ཚོ་ཡར་སྟོད་ལ་བརྒྱབ་ནས་གྱེན་རྒྱུའི་རླུང་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བུ་མོ་མང་པོ་ཅིག་ལ་དེ་འདྲའི་གི་རྐྱེན་བྱས་ནས་ནུ་མ་ལ་འབྲས་ནད་ཡོང་ཡག་དང་། མིད་པ་ལ་འདི་ག་རེ་ཟེར། ཐའི་རོ་ལབ་ཀྱི་འདུག་ཐའི་རོ་གི་པོ་རོབ་ལེམ་ཡོང་བསྡད་ཡ། ཨ་ནི་བུ་མོ་རྒྱགས་པ་ཆགས་བསྡད་ཡ། འོ་དེ་ཚོ་ཚང་མ་ད་ལྟ་ཟླ་མཚན་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ཡིན་གཅིག་མིན་གཅིག་བུ་མོ་ཚོ་གིས་ང་རང་ཚོ་བོད་པའི་སྨན་ཁང་ལ་འགྲོ་ནས་སྨན་པ་ལ་ཁ་གསང་པོ་བྱས་ནས། འོ་ང་ལ་དཀའ་ངལ་དེ་འདྲ་འབྱུང་གི་འདུག་ད་འདི་ག་རེ་ཡིན་ཟེར་ནས་སྨན་པ་ཤེས་མཁན་ཚོ་གིས་བརྟག་དཔྱད་བྱས། བརྟག་དཔྱད་བྱས། སོ་སོའི་བོད་ལུགས་སྒང་ནས་བརྟག་དཔྱད་བྱས། དེ་ནས་ད་དུང་གི་ཧ་གོ་གི་མི་འདུག་བསམ་ན་ཕྱི་ལུགས་ཀྱི་ང་ཚོ་ཨལ་ཊ་སའུན་ཌི་ལབ་ཀྱི་རེད་པ། དེ་ཚོ་བརྒྱབ་ད་ལྟ་ཡུ་ཊ་ར་སི་དང་ཨོ་ཝ་རི་དང་པེལ་ཝི་སི་དེ་ཚོ་ཚང་མ་ལ་བརྟག་དཔྱད་བྱེད་ཡ་བྱས། ཨ་ནི་འདིའི་གྲུབ་འབྲས་དེ་ལྟ། ཨ་ནི་དེ་ལ་བབ་པའི་སྨན་བཅོས་བྱེད་ཡ་དང་ཐབས་ལམ་གཉིས་ཐོག་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་རིམ་པས་སླེབས་ནས་ཨ་ནི་ང་ཚོ་ད་མང་པོ་ཅིག་གིས་སྐྱེ་སྒོ་བཀག་ཡག་སྨན་ཟ་ཡག་དང་སྤུ་གུ་མར་ཕབ་ཡག་དེ་འདྲ་དེ་འདྲ་བྱས་པ་ཡིན། ད་ལྟ་གནས་སྐབས་ན་ཚ་སླེབས་ཀྱི་ཡོད་མ་རེད་དེ། མ་འོངས་པ་ལ་ཁྱེད་རང་ཆང་ས་བརྒྱབ། ཟླ་མཚན་ཆད་པ་དེ་འདྲའི་གི་དུས་ཚོད་སྐབས་ལ་ཨ་ནི་ན་ཚ་ཞེ་པོ་མང་པོ་ཡོང་ཡག་ཅིག་དེ་འདྲའི་ཆགས་ཀྱི་ཡོད་རེད། དེ་ཚོའི་རིགས་དེ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ཡག་ཅིག་གལ་ཆེན་པོ་ཅིག་རེད། ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཅིག་ད་ལོ་དེང་སང་སྔས་མ་ཡིན་ན་ལོ་50་ནས་ཟླ་མཚན་ཆད་ཀྱི་ཡོད་རེད། ད་དེང་སང་དུས་ཚོད་ལ་ཟླ་མཚན་སླེབས་ཡག་དེ་ལོ་9་ཙམ་ནས་སླེབས་དུས་ཙམ་ནས་ཆད་ཡག་དེ་ཁ་ཅིག་ལོ་30། ཁ་ཅིག་ལོ་40། ཁ་ཅིག་35་དེ་འདྲ་ནས་ཆད་ཀྱི་ཡོད་རེད། འདི་ཆད་ཀྱི་ཡིན་མིན་ཧ་མ་གོ་བྱས། ཟླ་མཚན་ཆད་ཡག་དུས་ཚོད་སླེབས་ཡོད་མ་རེད་བསམ། ལོ་ཚད་དེ་དང་དེ་སོ་སོའི་ཁ་མ་རྒྱབ་ར། ཨ་ནི་ད་སྨན་ཟ་ཡག་དེ་འདྲའི་ཤུགས་ཆེན་པོ་བྱས་ནས་ཡང་ན་ཚ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཨ་ནི་འདི་ལ་ང་རང་ཚོ་ཕྱི་ལུགས་ཀྱི་བཤད་པ་ཡིན་ན་ཨ་ནི་འདི་བཤད་བསྡད་ཀྱི་འདུག་གང་ཟག་མེ་ནོ་པོ་སི་ལབ་ཀྱི་འདུག་ད་ང་རང་ཚོ་བོད་པའི་གི་གཞུང་ནས་བཤད་པ་ཡིན་ན་ཟླ་མཚན་ཆད་པའི་གཞུག་གུ་ལ། ཟླ་མཚན་མ་ཆད་པའི་སྔ་རོལ་དང་ཟླ་མཚན་ཆད་པའི་གཞུག་གུ་ལ་ང་ཚོ་བོད་པ་བུད་མེད། ད་བོད་པ་ཟེར་གྱི་རེད། བུད་མེད་མང་པོ་ཅིག་ལ་ན་ཚ་ཡོང་གི་ཡོད་རེད། ག་རེ་ཡོང་གི་ཡོད་ཟེར་ན། རླུང་ཚབས་དང་ཁྲག་ཚབས་ཡོང་གི་ཡོད་རེད། ད་འདི་གཉིས་དེ་ད་ལྟ་ཕྱི་ལུགས་ཀྱི་དེ་ཙམ་གྱི་ན་ཚ་དེ་ངོས་འཛིན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ནི་ད་རླུང་ཚབས་དང་ཁྲག་ཚབས་ལབ་ཡ་དེ་ལ་ན་ཚ་དེ་ལ་དམིགས་བསལ་གྱི་རྟགས། མི་འགྱུར་བའི་རྟགས། 100%་ནས་100%་ངེས་པའི་རྟགས་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། བུད་མེད་ཚོ་ལ་ཨ་ནི་གཟུགས་པོ་ལ་ཧོཊ་ཕི་ལེ་ཤི་ལབ་ཀྱི་རེད་པ། ཚ་གྲབས་ཟེར་གྱི་རེད། ཅིག་ཚ་བ་འཕར་གྱི་ཡོད་འདྲ་བོ། གཟུགས་པོའི་གནས་ཁ་ཤས་ཅིག་ནས་དམིགས་བསལ་གྱི་རྒྱབ་དང་མདུན། ཨ་ནི་དེ་ཚོ་ཁ་ཡར་རྒྱབ། ཨ་ནི་ལྟག་ཁུང་ནས་ཡར་རྒྱབ། འོ་དེ་ཚོ་ལ་ཚ་འུབ་འུབ་ཆ་བཞག་ན་ཚ་བ་འཕར་གྱི་མེད་དམ་བསམ་བསམ་གྱི་ཚོར་སྣང་ཡོང་གི་རེད། འདི་ལ་ཧོཊ་ཕི་ལེ་ཤི་ལབ་རེད། ཨིན་ཇི་ཡིན་ན། ང་རང་ཚོ་བོད་པ་ཡིན་ན་ཚ་གྲབས་ཟེར་གྱི་རེད། ཨ་ནི་འདི་སྐར་མ་2་3་4་5་དེ་བྱུང་། སྐར་མ་10་ད་དུས་ཚོད་འདྲ་མི་འདྲ་ཡོང་གི་རེད། ཁོ་ལ་ངེས་པ་ཡོད་མ་རེད། ཨ་ནི་ཐོབ་རྒྱག་ཁོབ་རྒྱག་རྔུལ་ནག་ཤུགས་ཐོན་གྱི་རེད། ལས་ཀ་ཁྱོན་ནས་མ་བྱས་ཙུག་གེ་བསྡད་པ་ཡིན་ན་རྔུལ་ནག་ཐོན། གཟུགས་པོ་གྲང་མོ་གྲང་རྐྱང་ཆགས་ཡག་དེ་འདྲ་ཡོང་གི་རེད། ཨ་ནི་ད་ག་ནང་བཞིན་སེམས་ལ་མ་སྐྱིད་པའི་ཚོར་སྣང་ཤུགས་ཆེན་པོ་ཞིག་ཡོང་གི་རེད། ད་དེ་ཚོ་ཚང་མ་ཨིན་ཇིའི་ཐ་སྙད་བེད་སྤྱོད་བྱས་པ་ཡིན་ན་མེ་ནོ་པོ་སི་ལབ་ཡག་གི་ན་ཚ་དེ་རེད་ཆགས་བསྡད་ཡོད་རེད། ང་རང་ཚོ་བོད་པའི་སྒང་ལ་བཤད་པ་ཡིན་ན་ཁྲག་ཚབས་དང་རླུང་ཚབས་བཤད་ཀྱི་ཡོད་རེད། ད་དེ་གཉིས་དེ་ག་ད་དང་པོ་ཁྲག་ཚབས་ཆགས་ཀྱི་ཡོད་རུང་དེ་ནས་རླུང་ཚབས་ཆགས་ཀྱི་ཡོད། འོ་དེ་འདྲས་ངོ་བོ་འགྱུར་གྱི་ཡོད་རེད། དེ་སོང་ཙང་ཧོཊ་ཕི་ལེ་ཤི་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ཡིན་ན། ང་ཚོ་ཐོར་སིའི་རླུང་ལ་དམིགས་བསལ་གྱི་བུ་མོ་གི་བུ་སྣོད་ཀྱི་ནང་ལོགས་ལ་མར་རླུང་སྦོ་རྒྱག་རྒྱག་མཁན་ཅིག་ཡོད་རེད་པ། ད་ཟླ་མཚན་སྦོ་རྒྱག་རྒྱག་མཁན་རླུང་དེ་གི་ནུས་པ་དེ་གྱེན་ལ་ཡར་ལྡོག་རེད། འདི་གི་ལས་ཀ་བྱེད་ཡག་འདི་ད་ཨིན་ཇིའི་སྐད་ཅིག་བེད་སྤྱོད་བྱས་པ་ཡིན་ན་ཨུལ་ཊ་ཆགས་ད། ད་ནམ་རྒྱུན་ཡིན་ན་མར་སྦོ་རྒྱག་རྒྱག་གི་ཡོད་ར། ཁོ་ཡར་རྒྱབ་ཡོང་ནས་ཨ་ནི་དེ་ནས་ཡར་གི་མཁྲིས་པ་གི་ནུས་པ་དེ་ཤུགས་ཆེན་པོ་ཡར་བུད་ཡོང་དུས་ཨ་ནི་ཧོཊ་ཕི་ལེ་ཤི། མཁྲིས་པ་ལབ་ཡག་དེ་ག་པར་ཡོད་རེད། མཁྲིས་པ་བར་ལ་གནས་ཟེར་གྱི་ཡོད་རེད་པ། རླུང་ཐུར་ལ་གནས་ཟེར་གྱི་ཡོད་རེད་པ། འོ་འདི་ཟེར་ན་ཨ་ནི་ཁོ་བར་ལ་ཡོད་དུས་ཁོའི་རླུང་དེ་ཡར་ད་ལས་ཀ་མ་སོང་ནས་ལྡོག་ཕྱོགས་བྱེད་ཡོང་དུས་ཨ་ནི་འདི་གི་གཟུགས་པོ་ལ་ཧོཊ་ཕི་ལེ་ཤི་ཆགས་ཀྱི་ཡོད་རེད། འདི་རེད། དེ་ཚོ་ང་རང་ཚོ་མང་པོ་གཅིག་གིས་རླུང་ཟེར་དུས་ཡང་ང་ཚོ་ཁོང་ཁྲོ་ལངས་ཡ་དང་དེ་འདྲའི་ཟེར་ལ་བཤད་དེ་བ་དེ་གཅིག་པོ་མ་རེད། རླུང་ཟེར་ཡ་གཟུགས་པོའི་ནང་གི་ཡང་ཞིང་གཡོ་བའི་ལས་ཀ་བྱེད་མཁན་གྱི་ཨེ་ནི་དངོས་པོ་འདི་ལ་རླུང་བེད་སྤྱོད་བྱེད་དགོས། རླུང་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ལྔ། དེའི་ནང་ནས་ཡན་ལག་རླུང་ལྔ། ཁྱོན་བསྡོམས་རླུང་10་ཡོད་རེད། དེ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ། ཧོཊ་ཕ་ལེ་ཤི། ད་རླུང་ཚབས་ཀྱི་ན་ཚ་ལབ་ཡ་དང་ཁྲག་ཚབས་ཀྱི་ན་ཚ་ཟེར་མཁན་དེ་བུད་མེད་མང་པོ་ཅིག་ཧ་གོ་གི་ཡོད་མ་རེད། ཨེ་ནི་ཚ་བའི་སྨན་ཟས། ཚ་བའི་སྨན་ཟས་དེའི་རྐྱེན་རྒྱབ་མཁལ་མ་དང་དྲན་པ་ཉམས་ཡག་འདི་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། ཨེ་ནི་སྐྲ་བུད་ཡག་འདི་འདྲའི་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ག་རེ་ཞུ། དོན་དག་རྡོག་རྡོག་དེ་ག་རེ་ཞུ་ངེས་འདོད་ཀྱི་འདུག་ཞུས་པ་ཡིན་ན། མཐའ་སྡོམ་འདི་ལ་ཕ་མ་ཚོ་གིས་སོ་སོའི་བུ་མོ་ཚོ་ལ། ལོ་8་9་10་མ་སླེབས་གོང་ནས་རང་བུ་མོ་ཚོའི་ཨམ་ཅོག་ལ། འོ་ད་བུ་མོ་རེད། བུ་མོ་ཡིན་དུས་ད་ནས་ལོ་10་11་དེ་འདྲའི་སྐབས་ལ་གཅིན་པ་བཏང་ས་ནས་ཨ་འདྲས་ཁྲག་སླེབས་ཀྱི་རེད། འདི་ན་ཚ་མ་རེད། འདི་ང་ཚོ་བུ་མོ་ཚང་མ་ལ་སླེབས་ཀྱི་ཡོད་རེད། ལོ་སླེབས་སོང་ན་ལོ་ལོན་པའི་རྟགས་རེད། ཁོ་སྙན་པོ་བཤད་ཡོད་རེད་པ། ལོ་ལོན་པའི། ཊིན་ཨེ་ཇི། འོ་ལོ་ལོན་པའི་རྟགས་རེད། དེ་འདྲ་སོང་ཙང་ཞེད་སྣང་དང་དེ་འདྲའི་བྱེད་ཡོད་མ་རེད། ངེས་པར་དུ་གཟབ་གཟབ་བྱེད་དགོས། དེ་དུས་སྐབས་རེ་ཟུག་རྒྱག་གི་རེད། དེ་འདྲའི་ཡོང་གི་རེད། གཟུགས་པོ་ལ་དངངས་སྐྲག་དང་དེ་འདྲ་ཡོང་གི་རེད། དེ་དུས་ལམ་སང་ཨ་མ་ལ་ལབ་ཤོག་ཡང་མིན་ན་སོ་སོ་གི་ཨ་ཅག་ལ་ལབ། འོ་འདི་བཤད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ། ད་འདིའི་རིགས་མ་བྱུང་བྱས་སྤུ་གུ་སློབ་གྲྭའི་ནང་ལ་འགྲོ་དུས་སློབ་གྲྭའི་ནང་ལོགས་ལ་དེ་འདྲའི་བྱུང་བ་སོང་དུས་སྤུ་གུ་མ་ཆགས། ཨ་ནི་སྤུ་གུ་ངོ་ཚ་པོ། ཨ་ནི་རྗེས་ལ་བུ་མོ་འདིའི་རིགས་དེ་སྤྱི་ཚོགས་ནང་ལ་ཐོན་ཡག་ལ་དཀའ་ངལ་འཕྲད་ཀྱི་འདུག་འདི་ང་ཚོ་སྔས་མ་བོད་ལ་དངོས་སུ་དེ་འདྲའི་མཐོང་མྱོང་ཡོད། འོ་འདི་གཅིག་ཞུས་བསྡད་ཀྱི་ཡོད། ཨ་ནི་ད་ལོ་རྒན་པ་ཚོ་གིས་ག་རེ་བྱེད་དགོས་རེད། ཟླ་མཚན་བབས་མ་བབས་དེ་འདྲ་བྱེད་དུས་ད་ནི་ངེས་པར་དུ་དང་ཐོག་རང་རིགས་གསོ་བ་རིག་པའི་སྨན་ཟས་ནས་ཨ་ནི་སྨན་བཅོས་བྱེད་ཐུབ་པ་ཡིན་ན། ཡག་ཤོས་རེད། ད་འདི་གིས་ཕན་མི་འདུག་ན་ཨེ་ནི་གཉིས་པ་ཕྱི་ལུགས་ཀྱི་སྨན་བཅོས་བྱེད། དེ་གཉིས་གཉིས་ཀས་ཕན་མི་འདུག་ན་མཉམ་དུ་ཟུང་དུ་འབྲེལ་ནས་ལས་ཀ་བྱེད་ཡ་དེ་ཧང་སང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ནས་ད་སྐྱེས་པ་ཆད་ནས་ཆད་ཚར་བའི་གཞུག་གུ་ལ་ཨེ་ནི་ད་ལོ་35་40་དེའི་ནང་ལོགས་སྐྱེས་པ་ཆད་ཡོང་དུས་ད་ནི་ཡིན་གཅིག་མིན་གཅིག་སྨན་པ་སྟོན། ཨེ་ནི་སོ་སོ་གི་བུ་སྣོད་དང་དེ་ཚོ་ལ་བརྟག་དཔྱད་བྱེད། ག་འདྲས་འདུག་ཨེ་ནི་འདིའི་ནང་ལོགས་ལ་ད་ང་ཚོ་དེང་སང་ལབ་ཀྱི་རེད་བ། ད་ཅིག་སྐྲན་ཆུ་སྐྲན་རླུང་སྐྲན་ཁྲག་སྐྲན་ཚིལ་སྐྲན་ཟེར་མང་པོ་ཞེ་པོ་ཅིག་སླེབས་དེ་བར་འདི་འདྲའི་འདོད་མི་འདོད་ལྟ། ཨེ་ནི་བུ་སྣོད་ཀྱི་འདི་ཆེ་རུ་འགྲོ་འདོད་ཆུང་རུ་འགྲོ་འདོད་འདི་འདྲའི་མང་པོ་ལྟ། ཨེ་ནི་འདི་ནས་སྨན་བཅོས་བྱེད་པ་ཐུབ་པ་ནི་ཡག་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཡིན་དུས་ནི་ཤེས་དགོས་ཡ་གཅིག་ག་རེ་བྱས་ཞུ་བ་ཟེར་ན་ལོ་རྒན་པ་ཚོ་གི་ད་གཟུགས་པོ་ནང་ལ་གོང་ལ་ངས་ཞུས་པ་ནང་བཞིན། ཟླ་མཚན་ཆད་པ་དང་མ་ཆད་པའི་དུས་མཚམས་ཅིག་ཡོད་རེད། འདི་ལ་ཧོཊ་ཕ་ལེ་ཤི་ཚ་གྲབས་ཟེར་ཡོང་གི་ད། གཟུགས་པོ་ལ་ཚ་བོ་ཞིག་ང་ཚོ་བུ་མོ་མང་པོ་ཅིག་ང་ལ་ཚ་བ་བབས་ཀྱི་འདུག་ཟེར་དུས་ཚ་བ་འདི་ཁྱོན་ནས་མ་རེད། ཁྱེད་རང་དཔྲལ་ཀོ་ལ་ལག་པ་འཆང་ད། ཚ་བ་ཁྱོན་ནས་ཡོད་མ་རེད། དེ་ནས་གཟུགས་པོ་ལྟོས་དང་གཟུགས་པོ་ལ་ཚ་བོ་མེ་གི་འཁྲིས་ལ་སླེབས་པ་ནང་བཞིན་ཞིག་ཡོང་གི་རེད། འོ་འདི་བུད་མེད་ཀྱི་ན་ཚ་རེད། དམིགས་བསལ་བུད་མེད་ལ་ཡོད་རེད། ད་དེ་འདྲའི་རེ་ད་རེ་ཟུང་ཕོ་བ་གི་རྐྱེན་བྱས་ནས་ཕོ་བ་སྨུག་པོ་ཚ་རྐྱེན་གྱི་རྐྱེན་བྱས་ནས་དེ་འདྲའི་རེ་ད་རེ་ཟུང་ཡོང་ང་བུ་ལ་ཡོང་ཆོག་གི་རེད་མ་གཏོགས་ཉུང་ཉུང་ཞེ་པོ་ཅིག་རེད། འདི་སོང་ཙང་ཡིན་གཅིག་མིན་གཅིག་བུད་མེད་སྐྱེས་པ་ཆད་ལ་ཉེ་བ་དང་ཆད་ཚར་བ་ཚོ་གིས་དོ་སྣང་གནང་དགོས་ཡ་འདི། གཟུགས་པོའི་ནང་ལ་ཧོཊ་ཕ་ལེ་ཤི། འོ་འདི་གིས་ནི་སེམས་མ་སྐྱིད་པ་ཡོང་གི་རེད། གཉིད་ལ་དཀའ་ངལ་སྤྲད་ཀྱི་རེད། སྐྲ་ཕུད་ཀྱི་རེད། ཨ་ནི་རིག་པ་མ་གསལ་བ་ཡོང་གི་རེད། མང་པོ་ཞིག་འདི་ཡོང་གི་ཡོད་རེད། འོ་འདི་ང་ཚོ་བུད་མེད་ཚོ་གིས་ངེས་པར་དུ་སེམས་ལ་བཞག་ང་ཚོ་བུད་མེད་ཧང་སང་ཡག་པོ་རེད། ད་འདི་ལ་ན་ཚ་འདི་ལ་བུད་མེད་ཀྱི་སྨན་ཁག་ཅིག་ཡོད་རེད། ལྷག་པར་དུ་ད་ལྟ་སྨན་རྩིས་ཁང་གི་ང་རང་ཚོ་རྡ་ས། རྡ་ས་སྨན་རྩིས་ཁང་གིས་བཟོ་སྐྲུན་གནང་བཞག་པའི་རླུང་ཚབས་ཀྱི་ཇ་འདི་རེད། རྣམ་པ་ཚོ་གཟིགས་ཀྱི་འདུག་ཨ། དེ་རླུང་ཚབས་ཇ། རླུང་ཚབས་ཇ་ཟེར་བྲིས་འདུག་ཨ། ཨིན་ཇིའི་སྒང་ལ་ག་རེ་བྲིས་ཡོད་རེད་ཟེར་ན། Tea for Gynecological Disorder འདི་བྲིས་ཡོད་རེད། འདི་ཧང་སང་ཡང་ཡག་པོ་རེད། Tibetan Herbal Health Care དེ་དཔེ་མི་སྲིད་ཡག་པོ་རེད། དེ་འདི་འདྲའི་གཅིག་ནང་ལ་10་ཡོད་རེད། ད་འདི་བཏུང་དུས་ག་འདྲས་བཏུང་རེད། འདི་ང་ཚོ་ནམ་རྒྱུན་གྱི་ད་ཨིན་ཇི་ཁ་ཤས་བེད་སྤྱོད་བྱེད་ཆོག་ཧ་གོ་ཡ་ཆེད་དུ་ཌིབ་ཊི་པེ་ཀེཊ་རེད། དེ་འདྲའི་གཅིག་ང་ཚོ་ཁ་ཅིག་གིས་ཕོར་པ་གཅིག་གི་ནང་ལོགས་ལ་གཅིག་བླུགས་ནས་ཕོར་པ་ནང་ལོགས་ལ་རྐང་གཅིག་བླུགས། ཨ་ནི་ཁོ་བཏུང་བསྡད་ཀྱི་འདུག་འདི་བཏུང་ཡིན་ན་ཐེངས་དང་པོ་དེ་ནས་ཞོ་མང་པོ་སླེབས་ཀྱི་རེད། འདི་མ་ཡིན་པ་བྱས། ཆུ། ང་ཚོ་ད་ཆུ་འདི་འདྲའི་ཚད་འདི་འདྲའི་ཅིག་གང་དང་ཕྱེད་ཀ་ལྷག་ཙམ་གང་འདི་འདྲའི་གི་ཚད་ལ་ཨ་ནི་འདི་འདྲའི་ཤོག་ཆག་རྐང་གཅིག་བླུགས། ཨ་ནི་ཁོ་བསྐོལ། ཇ་དང་ནང་བཞིན་བསྐོལ། ཁོལ་ཚར་བ། ཨ་ནི་ཁོ་དྲོད་འཇམ་བཟོས་ནས་ཨ་ནི་སོ་སོ་འདི་འདྲའི་ནང་ལ་བླུགས་ནའི་འགྲིག་གི་རེད། སོ་སོ་ཁ་པར་ནང་ལ་བླུགས་ནས་འདི་ནང་ལ་སྦྲང་རྩི་ཁྱབ་སྟེ་བླུགས། ཨ་ནི་སོ་སོ་ག་པར་འགྲོ་ནའི་འཁྱེར་འགྲོ། འཁྱེར་འགྲོ་ནས་ཉི་མ་ཉིན་གང་ཁོ་བཏུང་དང་། གཟུགས་པོའི་རླུང་ཁྲག་གི་འདུ་བ་སྙོམས་ཀྱི་རེད། ལྷག་པར་དུ་བུ་མོ་ཚོ་ལ་ཧོཊ་ཕི་ལེ་ཤི་དང་དྲན་པ་མ་བརྗེད་དྲན་པ་བརྗེད་འགྲོ་ཡ་དང་གཅིག་གི་བུད་མེད་ཀྱི་ན་ཚ་དང་གོང་ལ་ངས་འགྲེལ་བཤད་བརྒྱབ་པ་དེ་ཚོའི་ན་ཚ་མང་པོ་གཅིག་ལ་ཕན་གྱི་རེད། ཨེ་ནི་དམིགས་བསལ་ག་རེ་ཕན་གྱི་རེད། ཨིན་ཇི་སྐད་ཞུས་པ་ཡིན་ན་ཨེ་ནར་ཇི་ཊིག་ཞིག་ཨེ་ནི་གཟུགས་པོ་ལ་དམིགས་བསལ་གྱི་སྟོབས་སྐྱེ་བ་ཟུངས་གསར་པ་སྐྱེ་ཡོང་གི་རེད། དམིགས་བསལ་ཞེ་པོ་ཅིག་ཡོད་རེད་ད་དེ། འོ་འདིའི་རིགས་དེ་ང་རང་ཚོ་བུད་མེད་ཀྱི་དཔེ་མི་སྲིད་པའི་ཡག་པོ་རེད། ཕྱི་ལོགས་ཀྱི་ད་ལྟ་དེང་སང་གི་རིན་ཊི་ལབ་ཡ་ཅིག་མང་པོ་ཞེ་པོ་ཅིག་བཟོས་འདུག་དེ་ཚོ་ཚང་མ་མི་ལ་ཕན་ཡག་ཆེད་དུ་མ་རེད། འདི་ལ་འདི་དང་པོ་བཟོ་ཡག་གི་ཀུན་སློང་འདི་མི་ལ་ཕན་ཡག་གི་ཀུན་སློང་བཏང་ཡོད་རེད། ཁོ་ཚོ་གི་འདི་ཚོང་གི་ཀུན་སློང་རེད། དངུལ་བསྡུ་ཡག་གི་ཀུན་སློང་རེད། ཀུན་སློང་བཏང་སྟངས་ངོས་ནས་ཁྱད་པར་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད། དེ་སོང་ཙང་དེའི་རིགས་སྐབས་སྐབས་ལ་བཏུང་ན་འགྲིག་གི་རེད། ཡང་སེ་བཏུང་སོང་ན་གནོད་ཀྱི་རེད། དེ་སོང་ཙང་ད་ལྟ་འདི་བུ་མོ་ད་ལྟ་སྐྱེས་པ་སླེབས་མ་སླེབས་བྱེད་མཁན་དང་། བུད་མེད་ཀྱི་ཐོག་ལ་ཟླ་མཚན་ཆད་ནས་དཀའ་ངལ་འཕྲད་བསྡད་མཁན་དང་དེ་འདྲའི་རིགས་ཆ་ཚང་གིས་བཏུང་ཆོག་གི་རེད། བཏུང་ཡིན་ན་ཧང་སང་ཕན་པོ་ཡོད་རེད། དེ་སོང་ཙང་ད་ངས་རྣམ་པ་ཚོ་ལ་མཐའ་དོན་འདི་ལ། དེ་རིང་ངས་འདི་ནས་མ་ད་བུད་མེད་རང་གི་སྡེ་ཚན་སྒང་ནས་སྐར་མ་15 20་བེད་སྤྱོད་བཏང་ནས་རྣམ་པ་ཚོ་ལ་ཅིག་བུད་མེད་ཀྱི་ཤེས་བྱའི་སྐོར་ལ་ཕྲ་ལ་ཕྲན་བུ་ཞུས་ཡོད། འདི་རྣམ་པ་ཚོས་མཁྱེན་པའི་ཐོག་ནས་ཨེ་ནི་དེ་གང་ཐུབ་ཐུབ་ཅིག་ང་རང་ཚོ་བུ་མོ་ཚོ་ལ་ཕར་ཚུར་གཅིག་གིས་གཅིག་ལ་གོ་བརྡ་སྤྲོད་རོགས་གནང་། གོ་བརྡ་སྤྲོད་པ་ཡིན་ན་ག་ཚོད་ཀྱི་བུད་མེད་འདི་བདེ་པོ་བྱུང་བ་ཡིན་ནའི་ཁྱིམ་ཚང་འདི་ཡག་པོ་ཆགས་ཀྱི་རེད། ཕ་མ་བུ་ཕྲུག་ཚོ་ཡག་པོ་ཆགས་ཀྱི་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་སོང་ཙང་ཨེ་ནི་རྣམ་པ་ཚོས་ད་ལྟ་གུས་པས་བཤད་པ་འདི་གང་མང་མང་ཕར་ཤེར་གནང་རོགས་གནང་། ཨེ་ནི་དྲིལ་བུ་བཀྲག་གནང་རོགས་གནང་། ལའིཀ་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་། ཐུགས་རྗེ་གནང་།